Hello, once again, welcome back to Lha Raden77 YouTube channel. དེ་ཁོ་སོ་སོའི་ལག་པར་ཡོད་པ་རེད་ལ། དེ་བསམ་བློ་བཏང་གི་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ཁོ་ག་ཚོད་རེད། འབྲས་བུ་ངན་པ་ཞིག་སྨིན་པ་རེད་དེ། ཁོས་ཡང་རྐྱེན་བྱས་ནས་དགེ་བའི་བློ་སྐྱེ་ཡག་དང་གཅིག་གི་སེམས་ཤུགས་སྐྱེ་ཡག་རུ་དེ་འདྲ་རེད། ཁོ་ཕན་ཐོགས་ཡོང་བསྡད་ཡག་ཅིག་ཁོ་རེད་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་བོད་ལ་ས་ཡོམ་བརྒྱབ་ནས་ཅིག་བོད་ཀྱི་རྐྱེན་ངན་རུ་མང་པོ་ཐུག་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙང་ནས། དེ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་དཔེ་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག། མི་ལྷག་བསྡད་པ་ཚོའི་སེམས་ཤུགས་སྐྱེས་ནས། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་སོ་སོའི་རྐྱེན་ངན་མང་པོ་ཅིག་ལས་དབང་གིས་བྱུང་བ་རེད་དེ། ཡིན་ནའི་དཔེ་དེའི་དེ་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་དཔེ་སེམས་ཤུགས་སྐྱེས་ནས། ཨ་ནི་ང་རང་ཚོ་དགེ་བའི་བློ་ཡག་པོ་ཅིག་མུ་མཐུད་ནས་སྦྱང་ཡག་དེ་གལ་ཆེན་པོ་རེད་ཤག་ཅིང་། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག། རེད་དེ། ཡིན་ནའི་ད་དེའི་དེ་ཁོ་རྐྱེན་ངན་བྱུང་ཚར་རྗེས་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ས་ང་རང་ཚང་མ་ལ་ཧུར་ཐག་པ་ཐག་བྱ་བ་རེད། ཨེ་ནི་དགེ་བའི་བློ་ཡོད། ཨེ་ནི་དཔེར་ན་ང་ཕལ་ཆེར་ལོ་དེ་འདྲའི་ངས་ཅིག་གཉིད་ལམ་དང་དེ་འདྲ་ལ་བལྟས་པ་ཡིན་ན་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་གི་བཟོ་འདུག། བྱས་ཙང་ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཨེ་ནི་ཁྱེད་རང་ཚོ་ཨེ་ནི་ཧུར་ཐག་པ་ཐག་བྱེད་ཤོག། ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མདང་དགོང་དུ་སོང་སོ་རབ་རྒྱས་གླིང་ནས་ཕར་སྦེལ་ཀོབ་བཅར་བ་ཡིན་རེད་བ། དེ་རིང་ཨ་ནི་བོད་ནང་ལ་ཡ་ད་འདུ་བྱེད་རྐྱེན་ཆག་སྒོ་མང་པོ་ཅིག་བྱུང་ཡོད་རེད། ས་ཡོམ་རྐྱེན་གྱིས་རེད་བ། འདི་འདྲ་ཡིན་དུས་དེ་རིང་ཕ་གིའི་བཀྲ་ཤིས་ལྷུན་པོ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་བསྡད་པའི་ཁ་ཐུག་ལ་ཡ་མདང་དགོང་མི་མང་དང་ཨ་ནི་ཁ་ལོར་ད་དགོན་པ་ཡོངས་རྫོགས་ཀྱི་གྲྭ་པ་རྣམ་པ་བྱས་བླ་མ་ཡོངས་རྫོགས་འདུག་ཕ་གི་ལ་ཡ་ཨ་ནི་སྨོན་ལམ་འདེབས་ཆེད་དུ་དེ་རིང་འདུག་འཛོམས་གནང་བ་རེད། འདིའི་ཁ་ཐུག་ཡ་ཨ་ནི་ངེད་ཀྱི་འདུག་ཕ་གི་ལ་བཅར་ཚར་བའི་རྗེས་ལ་ཨ་ནི་འདུག་ཀེམ་དང་པོ་གི་ཁྲོམ་ལ་ཨ་ནི་འདུག་སླེབས་བྱས་ཨ་ནི་ངས་བརྙན་ཐུང་འདི་ལེན་པ་ཡིན་རེད་བ། སྤྱིར་བཏང་ནས་ཨ་ནི་དཔེ་སྐྱབས་མགོན་རིན་པོ་ཆེ་དེ་རིང་དཔེ་མི་སྲིད་ཀྱི་ཡག་པོ་མཇལ་སོང་། ཨ་ནི་ཁོང་དགུང་གྲངས་113་བཞུགས་ཡ་ཡིན་གསུངས་སོང་རེད་བ། འདི་མ་ཟད་ཨ་ནི་ཁོང་གིས་བོད་ནང་ལ་ཡ་དེ་རིང་ཞི་མོ་ལ་སྐྱེ་བ་ལམ་ཞིབ་ཅིག་སྐྱོར་གནང་སོང་། འདི་འདྲའི་གི་བརྙན་ཐུང་བརྗོད་རྣམ་པ་ཚོ་སྤྲོ་ཡོང་གི་རེད་བ། འདི་ནས་འདུག་བྱས་མ་རིག་མཉམ་དུ་སྐད་ཆ་བཤད་པ་ཡིན། ཨེ་འདྲའི་བརྙན་ཐུང་བརྗོད་རྣམ་པ་ཚོ་ལྷོད་ལྷོད་གཟིགས་རོགས། ཨ་ནི་ཀེམ་དང་པོ་གི་ཁྲོམ་ལ་འདུག་བཅར་བའི་ཁ་ཐུག་ལ་ཨ་ནི་ང་རང་ཚོ་བོད་པ་སྐུ་ལས་སྐྱོན་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་གནང་རོགས་བྱེད། འདི་མིན་པ་ད་ང་ཚོ་རྒྱ་གར་ཡུལ་མི་མཉམ་དུ་འཆམ་པོ་བྱེད་དགོས་ཀྱི་ཡོད་རེད། དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཕེབས་ཀྱི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་ཡ་འདི་གཙོ་བོ་ཞིག་རེད། ད་ཁོང་མཇལ་བ་མ་ཚད་ཨ་ནི་དངོས་གནས་ཁོ་རང་ཁོང་གིས་བཀའ་སློབ་གནང་རྒྱུ་འདི་ལག་ལེན་བསྟར་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཀེམ་དང་པོ་གི་ད་ལྟ་མ་རི་ཨ་ནི་ཁོ་རང་འདུག་ཁྲོམ་ནང་ལོགས་ཡ་ད་ཚོད་མ་བཙོང་བྱས་ལོ་མང་པོ་ཕྱིན་ཤག་ར་བ། ཁོ་རང་མཉམ་དུ་འདུག་ཨ་ནི་བཅར་འདྲི་ཞུས་པ་ཡིན། ཨ་ནི་ཁོ་རང་གིས་བོད་པ་ལ་དཔེ་མི་སྲིད་དགའ་བོ་ཡོད་གསུང་གི་འདུག། སྤྱིར་བཏང་རྒྱ་གར་ཆབ་སྲིད་ལ་ད་དགའ་བོ་རེད་དེ། ཨ་ནི་ཁོ་རང་གིས་རྒྱ་གར་ལ་དགའ་མ་དགའ་སྐད་ཆ་དེ་འདྲ་བཤད་སོང་། ངས་དེ་འདྲའི་རྩ་བ་ཉིད་ནས་མ་གསུང་རོགས་བྱས། ཨ་ནི་འདུག་ཁོ་རང་མཉམ་དུ་བཀའ་འདྲི་ཞུས། ཨ་ནི་འདུག་བརྙན་ཐུང་ཞིག་ལེན་པ་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ལྷོད་ལྷོད་བྱས་ནས་གཟིགས་རོགས་ཞུ་ཡ་ཡིན་ར། ད་ཁོ་རང་ཁྲོམ་ས་དེ་དཀའ་ངལ་འཕྲད་བསྡད་ཤག་ཡ་མ་བྱས་ནས་ར། ཨ་ནི་ཚང་མ་ལོ་ལྷོད་ལྷོད་བྱས་ནས་གཟིགས་རོགས། ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་རྩིག་པ་མ་བཟོ་རོགས་ཞུ་ཡ་ཡིན་ར། ང་ཚོ་རྒྱ་གར་གཞུང་དང་རྒྱ་གར་མི་མང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་འདུག་བྱས་རྒྱ་གར་ཁོ་རང་འདི་ཡ་བོད་པ་ལ་བརྩེ་བ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་བརྩི་གི་ཡོད་པའི་རྐྱེན་གྱིས་ཨ་ནི་ང་ཁོ་རང་གི་བརྙན་ཐུང་ལེན་ཡ་གི་འདོད་པ་ཅིག་བྱུང་སོང་། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ལེ། ཨོ། གཏན་འཇགས་བཙུགས་ཐུབ་ན་ཡག་པོ་འདུག་བུ་ལ། ཨ་ནི་ཟླ་བ་ཟླ་བ་མཉམ་འབྲེལ་པེ་ཤ་ཞིག་སྤྲད། རོ། འདི་ཚོང་ཁང་འདི་སྒོ་ཕྱེ་ཡོད་མ་རེད། ཨ་ལེ་འདི་དེ་ཚོ་རེད། མ་གི་ཡག་པོ་ད། མ་གི་མར་ད། ཤིང་ཏོག་བཙོང་མཁན་དེ་གི་ཚོང་ཁང་བཙུགས་ད། འོ་དེ་འོ་དེ་ས་ཆ་དེ་ཀ་རའི་ཊི་ན་ཏི་གོ་ལེགས་འདུག་ཨ་ནི། ཨ་ནི་ཡ་ཞུ་ཡས་མ་རེད། ཨ་ལས་ཞུ་དགོས་ཟེར་ཁྱོད། ཨ་ལེ་ལེ། མིག་ཆུ་མ་བཏང་བས། ར་འདུག་ར་འདུག་སྤུ་གུ་ག་ཚོད་ཡོད་རེད་ད། སྤུ་གུ་ཆེ་ལོས་རེད། འཛིན་གྲྭ་ག་ཚོད་ག་ཚོད། སྤུ་གུ་གཅིག་འཛིན་གྲྭ་12། གཅིག་འཛིན་གྲྭ་བདུན་པ། སློབ་གྲྭ་ག་པར་འགྲོ་དགོས་རེད། ཨ་ལས་རྒན་པ་དེ། ད་ཡོད་མ་རེད་ད། ཁྱོད་ཚོད་མ་བོད་པ་ནང་ལོགས་ལ་ཚོད་མ་བཙོང་ས་སྔོན་མ་ནས་བསྡད་རོགས་ཨ། ལོ་28། ཨ་འདི་ད་ཁ་ཡོད་མ་རེད་ད། འདི་སི་ཀུ་རི་ཊི་ཆེད་དུ་རོ། ཨ་ཁ་སང་འདི་སྤོས་ལ་འདི་ག་ནས་སྔོན་ནས་ཡར་ཞུ་ཡས་མི་འདུག་ཨ་ལས། ཁྱོད་རང་སྙན་ཞུ་རྒྱག་འོར་ད། སྙན་ཞུ་རྒྱབ་ཟླ་བ་ཟླ་བ་ཚེ་བཟོས་ཨ་ནི་ནང་ལོགས་ལ་གཏན་འཇགས་ཤིག་ཕུ་ལྕགས་སྒར་རོ་སྒང་ལ་ལྕགས་ཤོག་རོ་སྒར། འདི་རྒྱབ་ལོགས་དེ་ཡག་པོ་འདུག་དེ་ཚོ་དེ་རང་ག་ཅིག་ལ་ང་ནང་ལོགས་བཙུགས་ནས་དུས་དུ་ང་མི་གཅིག་ཡིན་ནས་ང་བསྡད་ཡ་ཡིན་ལབ་འོ་བསམ་གྱི་ར་ཡ། ད་ག་རོགས་པ་ཆེན་དུ་འདུག་ཡ། བོད་པའི་རྡོ་རྗེ་འདུག་སྐྱབས་མི་པ་རྡོ་རྗེ་འདུག་ཡི་གེ་སེང་ད་ལ་སེང་རྒྱག་འོ་ས། ཨ་ལེ། སྐྱབས་མི་པ་ཀ་ས་གུ་ལ་ཟ་ལེ་བཀྲ་ཤིས་འདུག་ང་སེང་རྒྱག་འོ་ས། ཁྱེད་རང་མིང་ལ་ང་སེང་རྒྱག་ནས་ང་རང་རེད་ཁ་ཚོད་བྱེད་འོ་ལབ་ས་ལབ་ས། ད་འདི་ཡག་ཤོས་རེད་ཁྱེད་རང་། འོ་འདི་ལབ་ས་ཡ། འདི་ལབ་ས་ཨ་ནི། འདི་ཕྱིན་ནས་ཕྱིན་ད་ལབ་ས། རྗེས་ལ་སྤྲད་འོ་ས། ད་འདི་ནི་མ་ལྕགས་ར་བསྐོར་ཚར་ད་ནི་ལྕགས་ར་པེག་མ་ར་ཅེ་སྟབས་གཏན་འཇགས་བྱ་ཡ་རེད། ཨ་ལེ་ལམ་ཁ་ལ་དཀའ་ལས་ཁག་པོ་བྱེད་དགོས་ར། རེད་བ། འོ་འདི་ད་ཁ་ཡོད་མ་རེད་ཡང་ཁྱེད་རང་བསམ་ཤེས་བྱེད་དགོས་ར། ཨ་ལེ། སྙན་ཞུ་རྒྱག་ཨེག་རི་མེན་ཊི་བཟོས་ཡིན། རེད་རེད། ཨ་ཙི་རྒྱལ་བ་རིན་པོ་ཆེ་ཕེབས་དུས་ཁ་སང་ཁྱོད་མིག་ཆུ་ཞུ་བཏང་ཞུ་ངུ་དེ་དོ། རང་བཞིན་གྱི་འཁོར་གི་དོ། བྱིན་རླབས་ཀྱི་སྤྱན་རས་གཟིགས། སྤྱན་རས་གཟིགས་བྱིན་རླབས་ཀྱི། ཐུགས་མར་ད། ཁྱོད་བོད་པ་གི་ནང་ལོགས་ལ་ད་གཞིས་ཆགས་ནང་ལོགས་ལ་ཚོད་མ་བཙོང་ནས་ལོ་28་ཕྱིན་པ་ར། ལོ་28་རེད་ད། ཨ་ནི་མར་ད་ཁྱོད་ནང་ག་ཡོད་རེད། སྦེལ་ཀོབ་རེད། སྦེལ་ཀོབ་ལ། སྦེལ་ཀོབ་ནང་ག་རེད། ས་ཆ་ཁྱེད་རང་གི་རེད། མ་རེད། ས་ཆ་ཉོས། ས་ཆ་ཉོས་ཡིན་ལབ་ན་ད་ཁྱོད་རང་ག་ཅིག་རེད་བ་ནི། ང་རང་ག་ཅིག་རེད། ད་ལག་ཤི་མོ་ནས་མ་ལག་ཤི་མོ་ནས་མ་ལས་ནི་སྦེལ་ཀོབ་ལ་ས་ཆ་ནི་ཁང་པ་བཟོས། ཨ་ལེ་ཁང་པ་སོ་སོ་བ་ཅིག་བརྒྱབ་ཚར་རོ་ད། ང་རང་བརྒྱབ་ཚར་ཡིན། ད་ཁྱེད་རང་གི་བོད་པའི་བཀའ་དྲིན་ཆེན་པོ་རེད། ང་རང་ཨ་ལེ་ལེ་ལེ། བོད་པའི་བཀའ་དྲིན་ཆེན་པོ་ནས་ང་རང་ཁང་པ་བཟོས་ཡིན་པ་ཡིན། ང་རང་བོད་བསྡད་ལས། ད་ལྟ་བར་དུ་ང་ད་ལྟ་ལོ་11་ནས་ང་བོད་པའི་ས་ལ་བསྡད་ཀྱི་ཡོད་རེད། ད་ང་བོད་པའི་རམ་དུ་ག་རེ་ཡང་འགྲོ་ཡ་རེད། རྒྱ་གར་དུ་འགྲོ་འདུག་པའི་ནམ་ད་ང་གཅིག་དགའ་གི་མེད། དེ་འདྲས་ལ་ཡ་མར་ག་བ་རྒྱག་གི་མེད། ཨ་ནི་ཁྱོད་ནང་ལ་ག་རེ། ཁྱོད་ནང་ལ་ཆ་སྒམ་ཆུ་ཤོམ་པུ་ར་བོད་པ་ག་ཅིག་ལུགས་སྲོལ་འགྲོ་བཞག་ཡོད་ལ། ཨ་ལེ་དངོས་གནས་རེད་པས། ཁ་ཡོད་ལག་ཡོད་རེད། ཨ་ལེ། དངོས་གནས། ཨ་ལེ་ཡ་ཡ། དཔེ་ཡག་པོ་རེད། དཔེ་ཡག་པོ། ཁང་པ་ཁོ་ར་བོད་པའི་གི་རང་སྲོལ་རེད། རེད་རེད། ད་ཁྱོད་རང་ལམ་འགྲོ་རྒྱུག་ད་བོད་པ་མཉམ་དུ་བསྡད་དེ་ཁྱོད་གོམས་གཤིས་བཟང་པོ་དེ་སྦྱར་ར། ད་ང་འདི་རང་ལ་ཐུག་ང་ཡིན་ན་ལོ་དེ་ན་ནི་ང་དཔེ་ཡག་པོ་འདུག་དཀོན་མཆོག་ང་གླ་ཆ་ནི་ང་ཟླ་བ་ཟླ་བ་གླ་ཆ་སྤྲད་འོ། རེད། གླ་ཆ་ག་ཚོད་ལ་ག་ལས་ཁུངས་ལ་ག་ལ་ཡིན་ན་འདི་ག་ར་སྤྲད་གི་རེད། ད་དང་པོ་ནས་པེ་ཤ་དེ་བཞག་ན་ང་བཞག་གི་ཡིན། ད་མི་འདུག་སི་ཀུ་རི་ཊི། 50་བཞག་ན་ནི་པེ་ཤ་དེ་ང་ཟ་ཡ་ཡིན། པེ་ཤ་དེ་ང་དེ་བཞག་འོ། རེད་རེད། པེ་ཤ་སི་ཀུ་རི་ཊི་བཞག་ན་མར་ལོག་རོ། རྒྱ་གར་རེད་བསམ་ན་རྒྱ་གར་རེད། རྒྱ་གར་གི་མི་རེད། སྤྲད་གི་མེད་ལས་དེ་འདྲས་ང་ དེ་འདྲ་བྱེད་མདོག་ཁ་པོ་མ་རེད། བོད་པའི་ཡི་གེ་ཡོད། ཡི་གེ་གི་ང་སེན་རྒྱབ་ཅིག་སེན་རྒྱབ། སེན་རྒྱབ་བཀྲ་ཤིས་དེ་རྡོ་རྗེ་དེ་ང་དེ་མི་གསུམ་བཞི་ཡོད་རེད། དེ་ང་སེན་རྒྱབ་ཅིག་རེད་རེད། མ་འོངས་པ་རྙོག་དྲ་ཞིག་མེད་ལ་ཨེ་གི་རི་མེན་ཊི་བཟོ་དགོས་ར། ཨེ་གི་རི་མེན་ཊི་བཟོ་ཡིན་ན་དེ་ནི་པི་ར་པ་ན་ཏ་ལ་ཀ་ལ་ཡར་ས་ལ་ཨེ་གི་རི་མེན་ཊི་བཟོས་ནས་ང་ཨེ་གི་རི་མེན་ཊི་བཟོ་ཡིན། ཁ་ཤས་ལ་གཡར་རོ། ཨ་ནི་གཏན་འཇགས་འཇུས་འགྲོ་རོགས་མ་བྱེད་དཀའ་ངལ་འཕྲད་འོ་རོ། རེད་རེད། ད་ཁྱེད་རང་བོད་པ་མཉམ་དུ་ཤིབ་དེ་ར་བོད་པའི་གཤིས་ཀ་འཇགས་ཡོད་ན་ཨེ་འདྲ་བྱེད་ཀྱི་མ་རེད་ལབ་འོ་རོ། མེད་རེད། ད་འདི་མ་ད་འདི་དཔེ་རྩེ་ད་འདི་འདྲའི་བཙོང་ཡ་བཞག་འདུག་ཨ། དེ་ཚོ་བཙོང་ཡ་བཞག་མཁན་བོད་པ་རེད་རྒྱ་གར་རེད། ཨ་ལེ་དེ་ཚོ་བོད་པ་གི་བཞག་འོ་རེད། ཨ་ལེ། ཨ་ལེ། སྐྱུག་ཚེ་ཨ་ལེ་ཁོ་གཉིས་དེ་བོད་པ་གི་བཞག་རྒྱུ་རེད། ཨ་ལེ། ཀེམ་བརྒྱད་པ། ཨ་ལེ་བོད་པའི་རྩ་ནས་ཚུར་ཉོས་ཨ་ནི་ཁྱེད་རང་དེ་ཁེ་བཟང་བཟང་བཙོང་དགོས་རེད་བ། ཨོ་ཧོ། ད་ཚོད་མ་མི་ཚེ་གང་ཚ་ཚོད་མ་བཙོང་དེ་ར་ཁྱོད། ཚོད་མ་བཙོང་ན་མི་ཚེ་ག་འདྲས་འགྲོ་ཞིག་འདུག་གྱོང་མེད་སྐྱོ་འགྲོ་ཞིག་འདུག་ག་འདྲས་འདུག་ཚོང་གྱོང་མི་འདེ། ཨ་ལེ། ད་ཁྱོད་བོད་པའི་ཕྱུ་པ་འདྲ་བོ་རྩེ་མེད་མིན་པས། ཨ་ལེ་ལེ། ཨོ་ཧོ། ཨ་ལེ་ད་སེམས་པ་བོད་པ་ཆགས་ཚར་ལོ། ཨ་ལེ་ལེ་ལེ། ལོ་གསར་བོད་པ་ནང་བཞིན་བཏང་གི་ཡོད། ཨ་ལེ། ཨ་ལེ་མ་ཎི་བགྲང་གི་ཡོད། ཨ་ལེ་ལེ། ཡ་ཡ་དཔེ་ཡག་པོ། རེད་རེད། རེད་རེད། ཤི་སོང་ན་ཚང་མ་གཡུག་འགྲོ་ཡ་རེད་བ། མ་རང་འགྲོ་ཡ་རེད་བ། ཡག་པོ་རེད་ཡག་པོ། ཨེ་འདྲས་ལབ་ཡ་མ་རེད་ཁྱེད་རང་གང་ཨེ་འདྲས་ཚིག་འདི་ཚོ་བེད་སྤྱོད་བཏང་ཡ་ཡོད་མ་རེད། རེད་རེད། རེད་རེད། ཨ་ལེ། སྤུན་ཀྱག་དེ་འདྲས་སྤུན་ཀྱག་བུ་བུ་མོ་དེ་འདྲས་ཡོད་མ་རེད། སྐྱེ་དམན་དང་ཁྱོད་གཅིག་པོ་རེད། ཨ་ལེ་ལེ། ཨོ། ཡ་ལེ། ད་མི་ཆུ་མ་ད་མི་ཆུ་མ་ད་འགྲིག་འདུག་ཡ་ཡ། ཨ་ནི། ད་ལྟ་ཚོད་མ་སྐྱབས་མགོན་རིན་པོ་ཆེ་ཕེབས་ག་དུས་ལ་ཚོད་མ་ཡག་ག་ཁྲིམས་ཀྱི་དེ། ཨ་ལེ། ཨ་ལེ་ལེ། སྐྱབས་མགོན་རིན་པོ་ཆེ་མཇལ་ན་ཨེ། ཨ་ལེ། རེད་རེད། ཡ་ཡ་དཔེ་ཡག་པོ་རེད། ཨོ་ཁེ། ཡ་ཨ་ནི་ཁྱོད། ཡ་ཞུས་ད་རོ། ཨ་ནི་བྱ་བ་ལམ་འགྲོ་ཡོང་རེ་བ་ཡོད་ཁྱོད་རང་ལོ། རེད་རེད་རེད། ཨ་ལེ། ཁ་སང་ཕེབས་ཉིན་མོ་དེ་ལ་ཁྱེད་རང་ལམ་ཁ་ལ་མཇལ་ཁ་རག་རོ། ཨ་ལེ། ཡ་ཡ། ཡ་ཡ། ཨོ་ཁེ། ཡ་ཡ། ཨ་ནི་ཁྱེད་རང་ནང་ལོགས་དེ་བ་ཚོང་ཁང་ཞུས་ད་ར་ར་ཏོ་ཁོ་རེ་ཡིན་བསམ་གི་འདུག་ར། ཡ་ཡ། ཨ་ནི་ཁྱོད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ལོ། ཨོ་ཁེ། དཔེ་ཡག་པོ་རེད། ཡ་ཡ། ཁྱོད་བི་ཌིའོ་མཐོང་རོགས། ང་ཁྱོད་ཐུག་ངེས་འགྲོ། སྐད་ཆ་བཤད་ངེས་འགྲོ་སོ་ཨ། ཨོ་ཁེ། ཡ་ཡ། དཔེ་ཡག་པོ་རེད། ཨོ་ཁེ། ཡ་ཡ། ཨོ་ཡ། ཨ་ལེ། ཚོང་ད་རྒྱུག་ཡས་དེ་གཙོ་བོ་དེ་བོད་པའི་བཀའ་དྲིན་ར་ཁྱེད་རང་ག་ཅིག་ཨ་ལེ་ལེ། ཨོ། རེད་རེད། པུ་ར་བོད་པ་ལྷག་པ་ཁ་ས་ལས་ནས། རེད། ད་བོད་པའི་ས་ཆ་ནང་ལོགས་ཡོད་ར། འདི་ ནང་ལོགས་ཀྱི་བསྡད་དེ་བ་རེད། བོད་པའི་ས་ཆ་གི་བསྡད་དེ་བ་རེད། ད་ང་ཚོ་སྣང་དག་བྱས་ནས་ཡག་པོ་ཡོད་མ་རེད། ད་སྣང་དག་བྱེད་ཀྱི་མ་རེད་ད། རེད་རེད། ཆུང་ཆུང་ནས་བཟོས་ཀྱི་རེད། བོད་པས་བཟོས། ལོ་7ནས་བོད་པས་བཟོས་ཀྱི་ཡོད་ད་ང་ལ། ཨ་ལས་ལོ་7ནས་བོད་པས་བཟོས་རེད། ད་ལོ་60ལས་འགོར་ད་ང་། ལོ་60ནས་བོད་པའི་ས་བསྡད་བསྡད་འགོར་ད་ང་། ང་དེ་ཡག་པོ་དཔེ་ཤེས་ཡོད་ད་ང་། ཁོང་ཚོ་མཇལ་རག་གོ་བསམ། རྒྱལ་ཕམ་གྱི་མཇལ་ཁ་འགྲོ་གོ་བསམ་བསྡད་བསྡད་ཡོད་ད་ང་། ད་ཡ་ཡ། ས་ཆ་རག་མི་འདུག་ང་སྤུ་གུ་གསོ་དགོས་ར་སྐུ་རེད་ས་ཆ་དེ་རག་ན་ང་དཔེ་ཡག་པོ་ཡོད། ཡ་ཡ། ད་བི་ཌིའོ་འདི་བརྒྱུད་བྱས་ནི་ཁྱེད་རང་ལ་ཏིས་ཅིག་ཡང་ཕན་ཐོགས་ཐོགས་ཁོ་བོ་རེད་ར། ཏག་ཏག་རེད་ཡ། མཉམ་འབྲེལ་ལས་ཁུངས་དང་དོན་གཅོད་ལས་ཁུངས་བརྒྱུད་ནས་ཡ་ཞུ་ཡས་ཡོད་ར། དགོན་པ་དེ་སྐས་འཛེག་དང་མ་སོང་འོག་ནས་ཡ་འཛེག་བྱས་ཡ་ཞུ་དགོས་ར། སྙན་ཞུ་རྒྱབ། རེད་རེད་རེད། ཡང་འགྲིག་འགྲོ་འདི་ཡོན་ཅིག་ལ། ཡ་ཡ་ཡ། ཨོ་ཁེ་ཡ། ཨོ་ཡ། ལགས་སོ། སྨོན་ལམ་ཡག་པོ་རྒྱག་རོགས་བྱེད་ད། ལགས་སོ་ལགས་སོ། རྒྱལ་བ་རིན་པོ་ཆེ་མཇལ་བ་ད་ན་དཔེ་ཡག་པོ་འདུག་ཚང་མ་ལ་རྒྱག་རོགས་བྱེད། སྨོན་ལམ་ཡག་པོ་རྒྱག་རོགས་བྱེད། ལགས་སོ། ཨོ་ཁེ་ཡ་ཡ། ཐུགས་རྗེ་གནང་། ཧ་ལོ་ལྷན་རྒྱས་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་བཞག་ཡིན། ང་ཚོ་ནང་ལོག་ཚར་ཡིན་ར། འདུག་བྱས་ལམ་ཁ་གི་བརྙན་ཐུང་ཆུང་ཆུང་ཞིག་ལེན། འདི་གཡས་གཡོན་དེ་ལས་ཁྲོམ་ས་དེ་ཚོ་ཡོད་ར་ནམ་རྒྱུན། རྣམ་པ་ཚོ་ངོས་ནས་ག་རེ་གསུང་ཡ་ཡོད། ཨ་ནི་དེ་ལ་ཡ་ཀོ་མེན་ཊི་བྲིས་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་གོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།